མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྟོད་ཆ་གི་ནང་གི་མཁས་གྲུབ་དགེ་ལེགས་དཔལ་བཟང་གི་རྣམ་ཐར་འདི་ཀློག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་71པ། དེ་ནས་མཁས་གྲུབ་རིན་པོ་ཆེ་དཔལ་འཁོར་ཆོས་སྡེར་མ་བཞུགས་པར་རི་བོ་མདངས་ཅན་དུ་ཕེབས་ཏེ་བསྟན་པའི་བྱ་བ་རྒྱ་ཆེར་མཛད་པ་ན། བདག་པོ་རབ་བརྟན་པ་ཡིད་བཞིན་གྱི་ནོར་བུ་ལག་ཏུ་རྙེད་པ་ཆེད་དུ་བསམས་ཏེ། བརླག་པར་བྱས་པ་ལྟར་འགྱོད་པ་ཚད་མེད་པ་སྐྱེས་ཏེ། མཁས་གྲུབ་རིན་པོ་ཆེ་ལ་དངོས་སུ་ཞུ་མ་ཕོད་པར་ཉེ་གནས་ལ་གསེར་མང་བོ་བྱིན་ཏེ། སླར་གདན་འདྲེན་པའི་ཞུ་བ་ཞུ་བར་ཕེབས་སུ་མ་བཞེས་པར། ཨོམ་སོར་དུ། གང་གི་བཀའ་དྲིན་དྲན་པས་བདག་གི་ཡིད། ཤིན་ཏུ་བརྟན་པ་སྙམ་པའི་དད་པ་ཡིས། ཟླ་མེད་བླ་མའི་ཞབས་ལ་ཕྱག་བྱས་ཏེ། རང་གི་ཡིད་ལ་གཅགས་པའི་གཏམ་འདི་གླེང་། སྨྲས་པ། འདི་ན་ཟབ་དང་རྒྱ་ཆེའི་དམ་པའི་ཆོས། དགོས་འདོད་ཀུན་འབྱུང་དཔག་བསམ་ལྗོན་པ་ཡང་། ཁ་ཟས་དོན་གཉེར་བླུན་པོའི་ཚོགས་རྣམས་ཀྱིས། བུད་ཤིང་ཆེད་དུ་ཆུད་ཟོས་བྱེད་པར་ཟད། མདོ་རྒྱུད་གསུང་རབ་མཁའ་ལ་ཐོགས་མེད་པའི། ལེགས་བཤད་འོད་སྟོང་ལྡན་པའི་ཉིན་བྱེད་ཀྱང་། དུས་མཐར་ལས་ཀྱི་ས་ལ་ལྟུང་བ་ན། རྩྭ་སྒྲོན་ཙམ་གྱི་བྱའང་བྱེད་མ་ཡིན། སྐྱོན་ཡོན་འབྱེད་པའི་བློ་གྲོས་མིག་ལྡོངས་ནས། བླུན་པོའི་ཚིག་རྗེས་འབྲང་ལས་གཞན་མེད་པས། རང་གི་ལག་ཐོགས་ནོར་བུ་རིན་ཆེན་ཡང་། ཕྱག་དར་ཕུང་བོའི་རྡོ་དང་མཚུངས་པར་མཐོང་། སེམས་ལྟ་མི་དགོས་འཕྲལ་དུ་དུ་བྱེད་པ། ཕུལ་བྱུང་དམ་པའི་ཆོས་ཀྱི་དགའ་སྟོན་ཡང་། ངན་སྐྱུགས་དོན་གཉེར་ཁྭ་ཏའི་ཚོགས་རྣམས་ཀྱིས། པདྨོའི་རྩ་ལག་བཞིན་དུ་འབད་པས་སྤོང་། སངས་རྒྱས་ལས་ཀྱང་དཀོན་པའི་གདམས་པ་མཆོག། ཚང་ལ་མ་ནོར་སྔོན་མེད་བདུད་རྩིའི་རྒྱུན། དཀའ་སྤྱད་ལྟོས་མེད་བརྩེ་བས་བྱིན་ན་ཡང་། སྐལ་ངན་སྐྱེ་བོས་དུས་ལྟར་འགལ་བར་འཛིན། རླབས་ཆེན་ལུང་རིགས་དཔྱད་པའི་གྲུ་སྦྱར་ནས། གཞུང་ལུགས་ཆུ་ལྟར་ཆེ་ལ་ལེགས་ཁྲིད་ན། བློ་ཆུང་བྱིས་པ་ལྟ་བུ་འདི་དག་ནི། སྒྱིད་ལུག་ཞུམ་དང་འཇིགས་དང་ལྟོས་མེད་འགྱུར། གཞུང་ལུགས་དཔྱད་པ་རྩྭ་ལྟར་དོར་བྱས་ནས། བདེ་བའི་ཐལ་ཕྲེང་མཛུབ་ཁྲིད་ཁོ་ན་ཡང་། དོན་ཆུང་ལས་ལ་ཚེ་ཟད་འགྱུར་མཐོང་ནས། བདག་ནི་འདི་ལ་འཇིགས་པ་ལྷོད་པར་གྱུར། ཐུན་མོང་སྟོང་ཉིད་ལྟ་མིན་གནོད་མིན་ལ། ཁྱབ་པ་བཀག་ན་བླ་མེད་ཐེག་པའི་ལམ། མི་འདོད་བཞིན་དུ་སྟོན་པ་སྨོས་ཅི་དགོས། དེ་ཕྱིར་ཁོ་བོ་འདི་ལ་ཡང་སྒྱིད་ལུག་གྱུར། ལྟ་བའི་མཐར་ཐུག་དབུ་མ་ཡང་དེ་ཉིད་སྟོན། བདེན་འཛིན་གཉེན་པོར་བསྒོམ་ཕྱིར་མི་སློབ་པར། གྲངས་འཛིན་ཕྱིར་དང་གང་ཤེས་ཚོགས་ནང་དུ། སྨྲ་ཕྱིར་འབད་པ་བདག་འཛིན་གསོས་འདེབས་ཡིན། བླང་དོར་གནས་དང་ལམ་གྱི་ཡན་ལག་ཀུན། ཚད་མས་གཏན་ལ་འབེབས་ཕྱིར་མ་ཡིན་པས། མང་བོའི་དབུས་སུ་འགྲན་ཟླ་ཟིལ་མནན་ནས། གཞན་ངོར་གྲུབ་ཕྱིར་འབད་པ་ཡང་ཆོས་མིན་ཡིན། གཞུང་ལུགས་དོན་ལ་ཆ་ཙམ་མ་རེག་པའི། རྫས་ལྡོག་ནས་བཟུང་ཆོས་ཅན་རྩོད་འཇོག་སོགས། འབད་ནས་སློབ་པ་ཀུན་སློང་སྐྱོན་མེད་ན། ལུང་མ་བསྟན་གྱི་ལས་སུ་འགྱུར་བ་ཙམ། ཆགས་སྡང་ཕྲག་དོག་འགྲན་སེམས་དྲག་པོ་དང་། མི་གཟུགས་འཚོལ་ཕྱིར་ཐོས་བསམ་སྒོམ་གསུམ་ལ། ཇི་ཙམ་འབད་ཀྱང་ཆོས་མིན་དུ་མས་གོ། ནད་པ་བསལ་ཕྱིར་ཟས་མཆོག་སྦྱིན་པ་བཞིན། ལྟོ་རྒྱབ་ཙམ་ཕྱིར་འདུས་པའི་འཁོར་ནང་དུ། ཆགས་སྡང་གཡོ་སྒྱུའི་འཐབ་རྩོད་ལྷུར་བླངས་ནས། ཞར་ལ་སྦྱོར་ངག་ཚིག་གསུམ་སྡེབ་སྦྱོར་གྱིས། རང་གཞན་གཉིས་ཀ་འདི་ཕྱིར་ཕུང་བར་བྱེད། མཁན་སློབ་མཆེད་གྲོགས་ཆོས་དང་དམ་ཚིག་ནི། མདའ་ལྟར་འཕངས་ནས་འདུལ་བའི་སྒོ་འཕྲོག་ཅིང་། དད་རྫས་ཕྱིར་རྩོད་ཡུལ་འཁོར་འཇོམས་པའི་དཔུང་། ཇི་ཙམ་ཚོགས་ཀྱང་དམྱལ་བའི་འདུ་ཁང་ཡིན། སྨན་པའི་གཞུང་དང་མཆོག་ཏུ་རྙེད་དཀའི་ལམ། འཆད་དང་འདོན་པ་ལྡོག་སྟེ་དོན་གཉེར་བ། སྐལ་བ་མེད་པ་ཡང་ཤིན་ཏུ་བླུན་པོའམ། སྣང་ཤས་གདོན་ཆེན་སྙིང་ལ་ཞུགས་པ་ཡིན། ཚེ་འདིའམ་བར་དོ་སྐྱེ་བ་བདུན་ཙམ་གྱིས། སངས་རྒྱས་ཐོབ་པའི་ལམ་བཟང་ཐོབ་ནས་ཀྱང་། སངས་རྒྱས་མི་འདོད་སྨྲ་བ་ངོ་ཚ་ནས། དེ་ལ་འདི་ཉིད་དགེ་བའི་སྲོལ་གྱུར་གྱིས། སྒྲེ་ངན་ཚིག་གསུམ་ཕྱག་སྦྱོར་ཅུང་ཟད་ཅིག། ཤེས་ནས་ལོང་བས་ལོང་བ་ཁྲིད་པའམ། ཟས་ནོར་སྒྲུབ་ཕྱིར་ཕྱི་མ་བློས་གཏོང་བ། འདི་དག་མི་ཡི་གཟུགས་བརྙན་དུད་འགྲོའི་ཕུད། དམ་པ་རྣམས་ཀྱིས་ཚེ་འདི་བློས་བཏང་ནས། ཟབ་མོའི་མན་ངག་རྩེ་གཅིག་ཉམས་བླངས་པས། དོན་གཉིས་ཕུལ་ཕྱིན་མཐའ་ཡས་རྣམ་ཐར་ལ། ཡིད་ཡུལ་འདུན་པ་ཆ་ཙམ་མི་སྐྱེ་བར། ད་ལྟའི་སྟོན་པ་འགའ་ཡི་སྙན་གྲགས་དང་། སློབ་འཁོར་རྒྱ་ཆེན་མདུན་བཀོད་མང་བོའི་གཏམ། ཐོས་པ་ཙམ་གྱིས་འགྲམ་ཆུ་ལྡང་བ་ནི། གཞི་རྩ་གཏིང་ནས་ཉེས་པའི་རྟགས་ངན་ཡིན། སྣུམ་རྩིས་མར་མེ་ལྟ་བུའི་བསྟན་པ་འདི། ཁོ་བོའི་ལེགས་བཤད་གོ་ཆ་བློ་གྲོས་ཀྱིས། རྫོགས་ལྡན་བཞིན་དུ་བྱ་བར་ནུས་ན་ཡང་། སྐལ་ངན་རྣམས་ཀྱིས་ས་འོག་གཏེར་བཞིན་སྦས། ད་ནི་དུས་ལ་སྡོད་པ་མེད་པ་དང་། ལང་ཚོའི་དཔལ་ཡང་སྟོན་ཀའི་སྤྲིན་ལྟར་གཡོ། སྐྱེ་བོ་ཕལ་ཆེར་སྐལ་བ་མེད་མཐོང་ནས། མང་ཐོས་བདག་ནི་གཅིག་པུར་ ཆོས་དོན་སེམས། ཚེ་འདི་འབའ་ཞིག་དོན་གཉེར་འཁོར་ནང་དུ། ཆགས་སྡང་འདུ་འཛོམས་ཟླ་བའི་གོ་སྐབས་ནས། རྩོད་པ་ལྷུར་ལེན་ཚིག་འགའི་བཤད་པ་ལ། མཁས་པ་ང་ནི་གཅིག་པ་བཞིན་དུ་གདའ། རང་ཡུལ་ཉིད་དུ་ལོངས་སྤྱོད་ཀུན་བོར་ནས། རྩེ་གཅིག་དམ་ཆོས་སྒྲུབ་པར་དམ་བཅས་ཏེ། གཞན་གྱི་ཡུལ་དུ་རྣམ་གཡེང་འདུ་འཛི་ཡིས། དལ་འབྱོར་དོན་མེད་བྱེད་པ་སྨྱོན་པ་ཡིན། ཆོས་དང་ཆོས་མིན་རྣམ་དབྱེ་ལེགས་རྟོགས་ནས། ད་དུང་ཆོས་ལྟར་བཅོས་པའི་གཟུགས་བརྙན་ལ། ཆགས་ཤིང་བག་མེད་རྣམ་གཡེང་ལྷུར་ལེན་ན། བདག་ལ་སེམས་མི་འགྱུར་བ་གདོན་མི་ཟ། རྒྱལ་བའི་དགོངས་ཟབ་མཐར་ཐུག་རྒྱལ་བ་དང་། མཚུངས་པའི་བླ་མའི་མན་ངག་ལེགས་རྟོགས་ནས། དེ་དོན་རྩེ་གཅིག་བསྒྲུབས་ན་རང་བཞིན་གྱིས། གཏན་གྱི་འདུན་མ་འགྲུབ་པར་ཤེས་བཞིན་དུ། ད་དུང་གཞན་ཟེར་སྙན་དང་མི་སྙན་དང་། དོན་ཆུང་ཚེ་འདིའི་ཁ་ཉིན་བརྩི་བརྩི་ནས། ཞི་ལྷོད་ངང་ལ་དོན་མེད་དུས་འདའ་ན། ཆོས་བརྒྱད་གདོན་གྱིས་ཟིན་པའི་སྙིང་རུས་ཡིན། གཏིང་ནས་ངེས་པ་མ་རྙེད་བླུན་པོ་དག། ཟབ་མོ་སྒྲུབ་ལ་མི་གུས་མཚར་ཅི་ཡོད། གཏིང་ནས་ཟབ་མོའི་ལམ་ལ་ཡིད་ཆེས་ནས། དེ་དོན་མི་སྒྲུབ་དེ་ལས་ཁྲེལ་བར་སུ། ཅི་ཡང་མི་ཤེས་ཁ་ཅིག་ཚེ་འདི་ལ། ལྟོས་མེད་སྒྲུབ་ལ་བརྩོན་པ་མཐོང་བའི་ཚེ། ཉམས་ལེན་གནད་ལ་ཆེ་མཁས་རྣམ་གཡེང་གི། རྒྱུར་ཆས་གྱུར་པ་ཤིན་ཏུ་ངོ་ཡང་ཚ། དེ་ཕྱིར་མདོ་རྒྱུད་བླ་མའི་མན་ངག་དོན། ལེགས་པར་ཁོང་དུ་ཆུད་པའི་ཡིད་དྲངས་ནས། ནམ་ཞིག་འདི་དོན་འགྲུབ་པར་འགྱུར་སྙམ་དུ། མཁས་པ་ང་ནི་འདི་ཉིད་འབའ་ཞིག་སེམས། མི་དབང་དུ་མའི་ཅོད་པན་ནོར་བུའི་འོད། རྐང་མཐིལ་རྡུལ་ལ་བརྩེ་བ་ཐོབ་པ་དང་། རྩྭ་རྩེའི་ཟིལ་པས་སེན་མོ་ཉེར་མཆོད་པ། མཁས་པ་བདག་ལ་ཕན་ཕྱིར་ཕྱི་མ་འགྱུར། ཟང་ཟིང་ལོངས་སྤྱོད་རྨི་ལམ་དཔལ་འབྱོར་དང་། མཚུངས་པར་གཅིག་ཀྱང་སྦྱར་བར་རྨད་མཐོང་ནས། མཁས་པ་བདག་ནི་བ་ཚྭའི་མཆོད་ཡོན་ལྟར། བསྙེན་བཀུར་གནས་ལ་མཐུན་པར་འཛིན་མ་ཡིན། གྲགས་ཆེའི་དབྱངས་ཀྱིས་བདག་རྒྱུད་ཁེངས་མི་འགྱུར། དུས་མིན་སྙན་གྲགས་བདུད་ཀྱི་ཕོ་ཉ་ནི། དེ་ལྟ་མིན་ཞེས་ཚིག་གི་མཆོད་སྦྱིན་ལ། མཁས་པ་བདག་ནི་རེ་བ་སླར་མི་བྱེད། མཆེ་བ་མི་བཟད་སྦར་མོའི་ཤུགས་འཆང་བ། གངས་རི་འཛིན་པའི་གདོང་ལྔའི་དབང་པོ་ནི། ལྕགས་ཀྱིས་བཅིངས་ནས་བཙོག་ཆུའི་འཚོ་བ་ཡིས། སྒོ་ཁྱིར་བྱེད་འདོད་མཁས་པའི་བཞད་གད་ཡིན། དེ་ལྟར་སྨྲ་འདི་དམ་པའི་མཛད་པ་ལ། ལྟ་བར་འདོད་པའི་དགེ་སློང་དགེ་ལེགས་དཔལ། བཟང་བོའི་མདངས་ཅན་རི་བོའི་ངོས་ལས་ནི། རང་གི་རྟོགས་པ་གཏམ་དུ་རྙེད་པ་ཡིན། ཞེས་བཀའ་སྩལ་ཏོ། མཁས་གྲུབ་ཐམས་ཅད་མཁྱེན་པ་འདི་ནི། རང་དང་གཞན་གྱི་གྲུབ་མཐའ་རྒྱ་མཚོ་ལྟ་བུའི་ཕ་རོལ་ཏུ་བྱོན་ཞིང་། རྗེ་བཙུན་འཇམ་པའི་དབྱངས་དང་། བཅོམ་ལྡན་འདས་དཔལ་ཧེ་རུ་ཀ་ལ་སོགས་པ། ལྷག་པའི་ལྷ་མང་བོས་རྗེས་སུ་བཟུང་བ་དཔལ་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པ། དམ་ཅན་ཆོས་ཀྱི་རྒྱལ་པོ་གུར་གྱི་མགོན་པོ། དཔལ་མགོན་ཞལ་བཞི་པ་སོགས། དམ་ཅན་ཆོས་སྲུང་རྣམས་ཀྱིས་རྒྱུན་དུ་ཞལ་བསྟན་ཏེ། བཀའ་བཞིན་དུ་བསྒྲུབས་པས། ཞི་རྒྱས་དབང་དྲག་གི་ལས་གང་ལ་ཡང་ཐོགས་པ་མེད་པ་དང་། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཞལ་བསྟན་པ་དང་། རྡོ་རྗེ་རྣལ་འབྱོར་མས་ཞལ་བསྟན་པ་དང་། ལྷ་མོ་དབྱངས་ཅན་མས་ཞལ་བསྟན་པ་དང་། ས་ར་ཧ་དང་འཕགས་པ་ཀླུ་སྒྲུབ་སོགས། པཎ་གྲུབ་མང་བོས་ཞལ་བསྟན་ཏེ། བྱིན་གྱིས་བརླབས་པའི་རྣམ་ཐར་མང་དུ་མཆིས་ཏེ། འདིར་མཐའ་དག་བཀོད་ན་མང་དུ་དོགས་པ་དང་། གསང་བ་བསྒྲགས་པར་ཡང་འགྱུར་དོགས་ནས་མ་བཀོད་པས་གསང་བའི་རྣམ་ཐར་དག་ལས་ཤེས་པར་བྱའོ། དོན་འདི་དག་ལ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་བྱང་འདིར། ཆོ་གའི་ཉིན་བྱེད་ཤར་བའི་ཚེ། ལོག་སྨྲ་འབྱུང་བོའི་བྱ་རྣམས་ལོང་གྱུར་ཅིང་། གསུང་རབ་འདབ་བརྒྱའི་ཚལ་ཀུན་རྒྱས་མཛད་པ། སྔོན་མེད་ཉི་མ་མཆོག་ལ་གསོལ་བ་འདེབས། ལྷ་དང་བཅས་པའི་རྒྱལ་སྲིད་ཡོངས་རྫོགས་ལ། ཆོས་ཀྱི་འཁོར་ལོས་འདོད་དགུར་དབང་བསྒྱུར་བ། ཆོས་ཀྱི་རྒྱལ་པོ་མཁས་གྲུབ་དགེ་ལེགས་དཔལ། བཟང་པོའི་ཞབས་ལ་གུས་པས་གསོལ་བ་འདེབས། རྒྱ་ཆེན་བསོད་ནམས་རང་ནས་བསྐྲུན་པའི་མཐུས། རང་དང་གཞན་གྱི་ཚེ་རབས་བརྒྱ་སྟོང་ཀུན། ཇི་བཞིན་དྲག་པོའི་སྔོན་ནས་མཁྱེན་པ་སོགས། མངོན་ཤེས་ཐོགས་མེད་མངའ་ལ་གསོལ་བ་འདེབས། གཞོན་དུ་ཉིད་ནས་ཆོ་གའི་ལྷུན་པོ་ནི། ཆོས་ཀྱི་མཚམས་སྤྲིན་གཞོན་ནུས་རབ་འཁྱུད་ཅིང་། མཁས་མང་གསེར་རིའི་དབུས་ན་ཡོན་ཏན་གྱི། བང་རིམ་སྔོན་པོར་མཐོ་ལ་གསོལ་བ་འདེབས། ཆེ་བའི་ཀུན་ཏུ་ལྷག་པའི་ལྷ་རྣམས་ཀྱིས། རྗེས་སུ་བཟུང་ནས་ལེགས་པར་སྦྱོང་བ་ལས། བཀའ་དང་བསྟན་བཅོས་ཀུན་གྱི་ཚིག་དོན་ལ། མཁས་པའི་མཁས་པ་ཁྱོད་ལ་གསོལ་བ་འདེབས་ཞེས་དང་། འདི་ན་ཆོས་ཀྱི་དུང་ཆེན་འབུད་པ་ལ། ད་ལྟར་ཆོས་ལས་མཆོག་གཞན་མ་མཆིས་ཞེས། དམ་ཅན་རྒྱ་མཚོའི་ཚོགས་ཀྱིས་མགྲིན་གཅིག་ཏུ། མགོན་ཁྱོད་མཆོག་ཏུ་བསྔགས་ལ་གསོལ་བ་འདེབས། བགེགས་དཔུང་འཇོམས་པའི་མཐུ་རྩལ་མཐའ་ཡས་པས། ཕྱི་ནང་བསྟན་སྲུང་རྒྱ་མཚོའི་ཚོགས་རྣམས་ཀྱིས། ཁྱོད་ཀྱི་བཀའ་དང་དམ་ལས་མི་འདའ་བར། ཚུལ་བཞིན་ཕྲིན་ལས་སྒྲུབ་ལ་གསོལ་བ་འདེབས་ཞེས་བསྔགས་སོ། མཁས་གྲུབ་ཆེན་པོ་འདི་ནི་བླ་མ་དང་ལྷག་པའི་ལྷ་དབྱེར་མེད་པའི་རྣལ་འབྱོར་ལ་ཐུགས་དམ་གྱི་མཐིལ་དུ་མཛད་པས། རྗེ་བཙུན་ཙོང་ཁ་པ་ཆེན་པོ་ཞིང་གཤེགས་ནས་ཀྱང་དངོས་དང་རྨི་ལམ་ཅི་རིགས་པར་ཡང་དང་ཡང་དུ་ཞལ་བསྟན་ནས་ གདམས་པ་དང་རྗེས་སུ་བསྟན་པ་ཡང་ཡང་སྩལ་བར་མཛད་པ་ཞིག་སྟེ། ལན་གཅིག་ཟབ་མོ་དབུ་མའི་ལྟ་བའི་དཀའ་གནད་ཕྲ་མོ་ཞིག་ལ་དོགས་པ་ཞིག་བྱུང་བའི་ཚེ། རྨི་ལམ་དུ་རྗེ་བཙུན་ཙོང་ཁ་པ་ཆེན་པོ་གསལ་བོར་བྱོན་ནས། མདོ་སྡེ་དཀོན་མཆོག་བརྩེགས་པའི་འོད་སྲུང་གི་ལེའུ་གསལ་བོར་གསུངས་པས། དོགས་པ་ལྷག་མ་མེད་པར་ཆོད་དེ། ཟབ་མོའི་གནས་ལ་འཁྲུལ་བའི་དྲི་མ་ཐམས་ཅད་དང་བྲལ་བ་ཞིག་བྱུང་། དོན་འདི་ལ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས། རྨི་ལམ་དུ་ཡང་རྗེ་བཙུན་ཙོང་ཁ་པས་འོད་སྲུང་ལེའུ་གསལ་བོར་གསུངས་པའི་ཚེ། ལྟ་བ་འཁྲུལ་བའི་དྲི་མ་ཀུན་བཅོམ་ནས། ཆོས་ཉིད་མངོན་དུ་འགྱུར་ལ་གསོལ་བ་འདེབས་ཞེས་བསྔགས་སོ། ཁྱད་པར་དུ་ཡང་རྗེ་བླ་མ་ལ་གསོལ་བ་འདེབས་པ་ཙམ་གྱིས་ཞལ་གཟིགས་པ་གཅིག་ཡོད་པས། ལན་གཅིག་ཆོས་གྲོལ་ནས་ནང་དུ་ཕེབས་པའི་སྐབས་ཤིག་ལ་རྗེ་བླ་མ་དྲན་ནས། ལར་སེམས་ཅན་འདི་རྣམས་བསོད་ནམས་མ་བསགས་པས་ཡོངས་འཛིན་དམ་པས་མ་ཟིན། འདུས་བྱས་རྟག་པར་བསྒོམ། ཆོས་རྣམས་བདེན་གྲུབ་ཏུ་འཛིན། ལོངས་སྤྱོད་ལ་འབད་བརྩོན་ཆེར་བཏང་ནས་བསྒྲུབ། ཚེ་འདིའི་སྙན་གྲགས་ལ་ཐོབ་བྱ་མཐར་ཐུག་ཏུ་བཟུང་། རྗེ་རིན་པོ་ཆེའི་ལེགས་བཤད་འཁྲུལ་བ་ཕྲ་མོ་ཙམ་ཡང་མེད་པ། བསྟན་པའི་སྙིང་པོ་ཆོས་ཕུང་84000་གི་བརྗོད་པ་མཐར་ཐུག་ཆེས་ཆེར་དཀོན་པ། རྡོ་རྗེ་འཆང་གི་གོ་འཕང་ཚེ་འདི་ཉིད་ལ་མངོན་དུ་བྱེད་ནུས་པའི་ལམ་བཟང་མོ་ཞལ་ཤེས་དང་བཅས་པ་འདི་ལྟ་བུ་ཉིན་མཚན་དུ་འབད་ནས་བཤད་ཅིང་། སྐལ་བ་དང་མི་ལྡན་པའི་བཤེས་གཉེན་ངན་པ་ཅི་ཡང་མ་བསླབས་ཤིང་དམ་པའི་གདམས་ངག་མེད་པ། ཤེས་རབ་དང་བྲལ་ཞིང་བདུད་ཀྱི་བར་ཆད་ཀྱིས་ཁྱེར་བ། ཚེ་འདིའི་འདོད་ཡོན་ལ་སྲེད་པས་ངོ་ཚ་ཁྲེལ་མེད་ལ་ཡོན་ཏན་དུ་བྱས་ནས། མི་ཚེ་ཧྲིལ་བོ་གཏི་མུག་གམ་ཅང་མེད་སྒོམ་པ་དུད་འགྲོ་ལྟ་བུ་ཞིག་གི་མདུན་དུ་ཆོས་བརྒྱད་ཀྱི་ཚིག་རེ་ཉན་ཞིང་། ཀུན་སྤྱོད་ཁྱི་ཕག་ལྟར་རོལ་བ་འདི་དག་བླང་དོར་ཤེས་པ་གཅིག་གིས་ལྟོས་དང་། གཏམ་དྲང་བོར་སྨྲས་ན་མཚང་ལ་ཕོག། མ་སྨྲས་ན་སེམས་ཅན་འདི་རྣམས་ལ་སྙིང་བརྩེ་བས་མི་བཟོད་པར་འདུག། དེས་ན་ཅུང་ཟད་སྨྲ་བ་ཡིན། ལོག་པའི་ལམ་དུ་ཞུགས་པའི་སེམས་ཅན་འདི་རྣམས་ལ་གཟིགས་དང་ཞེས་ཐུགས་ཤིན་ཏུ་སྐྱོ་ནས་སྤྱན་ཆབ་མང་དུ་ཤོར་ཞིང་། མཆོད་པ་བཟང་བོ་བཤམས་ནས་གསོལ་བ་བཏབ་པས། གླང་པོ་ཆེ་དཀར་པོ་མཆེ་བ་དྲུག་ལྡན། ལུས་གསེར་གྱི་དྲིལ་བུ་དང་རིན་པོ་ཆེ་རྒྱན་གྱིས་བརྒྱན་པའི་སྟེང་དུ། རྗེ་རིན་པོ་ཆེ་སྔར་གྱི་དབྱིབས་ཇི་ལྟ་བུར་བྱོན་ནས། བུ། སེམས་མི་དགའ་བ་མི་དགོས། བླ་མ་དྲན་ན་སྔར་བསགས་ཀྱི་སྡིག་པ་འདག་ཅིང་བསོད་ནམས་ཀྱི་ཚོགས་གསོག་པ་ཡིན། ངེད་རང་དཔོན་སློབ་ཀྱི་འདུན་མ་ལེགས། རྗེ་བཙུན་མི་ལས་ཀྱང་བླ་མ་དྲན་ནས་བླ་མ་དྲན་གྱིན་མཛད་པ་ཡིན། ངས་བསྟན་པ་རྒྱས་པར་གྱིས་གསུངས། ཡང་ལན་གཅིག་ལྟ་བ་དང་བསྐྱེད་རྫོགས་ཀྱི་གནད་ཕྲ་བ་གཅིག་ལ་ཐེ་ཚོམ་བྱུང་ནས། བདག་གི་བླ་མ་དེ་བཞུགས་ན་ཞི་བ་ཡིན་པ་ལ་ད་ཐག་ཆོད་པའི་ཞུ་ས་གཞན་ནི་མེད་སྙམ་དུ་དགོངས་ནས། མཎྜལ་ཕུལ་ནས་གསོལ་བ་བཏབ་པས། གསེར་གྱི་ཁྲི་རིན་པོ་ཆེ་རྒྱན་གྱིས་སྤྲས་པ་ཞིག་ལྷའི་བུ་མང་པོས་བཏེགས་པའི་སྟེང་དུ། རྗེ་བླ་མ་བཞུགས་པ་དངོས་སུ་བྱོན་ནས། ངས་སྔགས་མཚན་ཉིད་ཀྱི་ལམ་རིམ་གཉིས་ཀྱིས་གཙོ་བྱས་པའི་ཡིག་ཆ་རྣམས་ལྟོས་དང་། ཁ་ཆེམས་ཀྱི་ཚབ་ཡིན་གསུངས་ནས། གང་ལ་ཐེ་ཚོམ་བྱུང་བའི་ལྟ་བ་དང་བསྐྱེད་རྫོགས་ཀྱི་དཀའ་གནད་རྣམས་ཞིབ་ཏུ་གསུངས་ཤིང་། དབང་རྗེས་གནང་ཁ་ཡར་གནང་། ཡང་སྐབས་ཤིག་ཏུ། རྗེའི་གསུང་རབ་རྣམས་ཀྱི་ཐུགས་འཕྲོག་ནས། སྡེ་སྣོད་གསུམ་དང་རྒྱུད་སྡེ་བཞིའི་གསུང་རབ་དགོངས་འགྲེལ་དང་བཅས་པའི་དགོངས་དོན་ལམ་གྱི་གོ་རིམ་དྲང་ངེས། ཤིང་རྟའི་སྲོལ་འབྱེད་རྣམས་ཀྱི་བཞེད་པ་ཇི་ལྟར་ཡིན་པ་དང་། ཁྱད་པར་སྒྱུ་ལུས་འོད་གསལ་སོགས་ཟབ་ལམ་གྱི་རྣམ་གཞག། དེ་ཡང་འདུལ་བ་ནས་བཟུང་སྟེ་ཤིན་ཏུ་སྤྲོས་མེད་ཀྱི་བར་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་ཐབས་སུ་ཧྲིལ་གྱིས་དྲིལ་ནས་སྟོན་ཅིང་། ལམ་གྱི་ལུས་ཡོངས་སུ་རྫོགས་པ་འདི་ལྟ་བུ་སྟོན་པ་ངའི་བླ་མ་ཙོང་ཁ་བ་ཆེན་པོ་མ་གཏོགས་རྒྱ་བོད་གང་དུ་ཡང་མ་བྱུང་འདུག་སྙམ་པའི་དད་པ་ཆེན་པོ་འཁྲུངས་ནས་གསོལ་བ་དྲག་ཏུ་བཏབ་པས། རྗེ་རིན་པོ་ཆེ་སེང་གེ་ལ་ཆིབས་པ། སྐུ་མདོག་དམར་སེར་རལ་གྲི་དང་གླེགས་བམ་འཛིན་པ། གཞོན་ནུ་རལ་བའི་ཐོར་ཚུགས་དང་རིན་པོ་ཆེས་བརྒྱན་པའི་རྗེ་བཙུན་འཇམ་དབྱངས་ཀྱི་ཆ་བྱད་དུ་བྱོན་ནས། ངའི་བུ་སེམས་མི་དགའ་བ་བྱ་མི་དགོས། སྤྱིར་སེམས་ཅན་གྱི་རིགས་ལ་སྣ་ཚོགས་ཡོང་། ཁྱད་པར་ད་ལྟ་སྙིགས་མའི་དུས་སུ་མི་རྟག་པ་དང་ངན་སོང་གི་སྡུག་བསྔལ་མ་དྲན་པས། བསྙེན་བཀུར་སོགས་ལ་ཞེན་ཅིང་། ཚེ་འདིའི་འདུན་མ་བསྒྲུབས་ནས་ཕྱི་མའི་དོན་ལྟར་ཞོག། ཚེ་ཕྱི་མ་ཇི་ལྟར་འགྱུར་སྙམ་པའང་དཀོན། ཆོས་བྱེད་འདོད་ཅུང་ཟད་ཡོད་ཀྱང་ཕྱི་བཤོལ་དུ་སོང་། ཆོས་བྱེད་པར་ཤོམ་པ་ཚོ་ཡང་བཤེས་གཉེན་མཚན་ཉིད་དང་ལྡན་པ་རྙེད་དཀའ་ཞིང་། དེའི་ལེགས་བཤད་གོ་བར་དཀའ། ཤེས་ཀྱང་ཚེ་འདི་བློས་བཏང་ནས་སྒྲུབ་པ་སྙིང་པོར་བྱེད་པ་ཉིན་མོའི་སྐར་མ་ལས་དཀོན་པར་འདུག། ཁོ་བོ་བླ་མ་དང་ཡི་དམ་ལ་གསོལ་བ་བཏབ་ནས་ཚོགས་བསགས་སྒྲིབ་པ་སྦྱོང་། གཞུང་ལུགས་ཀྱི་དོན་ལ་བརྟགས་ཤིང་མཐའ་དཔྱོད་པའི་ལེགས་བཤད་རྣམས་བལྟས་ལ་ཡིད་ཆེས་པར་བྱས་ནས་ཉམས་སུ་བླངས་ན། སངས་རྒྱས་ལག་མཐིལ་དུ་རྙེད་པ་ལྟར་ཐོབ་སླ་བར་ཡོད་ཀྱང་བྱེད་མཁན་ཉུང་། འོན་ཀྱང་སྣོད་རུང་གི་གདུལ་བྱ་རེ་གཉིས་བྱུང་ན་དེ་དག་ལ་ཕན་པར་གྱིས། ཁྱད་པར་སྔགས་ཀྱི་གཞུང་རྣམས་རྒྱས་པར་གྱིས་དང་སྐྱེ་བ་ཕྱི་མ་འཕྲད་པ་ཡིན་གསུངས། ཡང་སྐབས་ཤིག་ཏུ་མྱུར་འཛིན་ཡེ་ཤེས་ཀྱི་མགོན་པོ་འཁོར་གྱིས་བྱོན་ཏེ། ཞལ་ནས་ ཤ་ཟ་ནས་སྔགས་འདྲེན་ཞིང་བསྐོར་བ་བྱས་ཏེ། ཁྱོད་ཀྱིས་ངའི་སྒྲུབ་སྐོར་ལས་ཁ་ཚུར་དང་བཅས་པ་ཚང་བར་རྩོམས་ཤིག་གསུང་བ་ཞིག་བྱུང་བས། མགོན་པོའི་ཡུམ་ཆ་ལག་དང་བཅས་པ་མཛད་དོ། དེ་ནས་ལྕགས་མོ་ཕག་གི་ལོ། རྒྱལ་ཚབ་ཐམས་ཅད་མཁྱེན་པ་གནས་རྙིང་དུ་ཕེབས་པ་མཇལ་བར་བྱོན་པས། རྒྱལ་ཚབ་རིན་པོ་ཆེས་མཁས་གྲུབ་རིན་པོ་ཆེ་ལ། དགའ་ལྡན་གྱི་གདན་ས་བྱེད་དགོས་པའི་བཀའ་གནང་བ་བཞིན། ཡབ་སྲས་ལྷན་དུ་དབུས་སུ་བྱོན། འཇམ་དབྱངས་ཆོས་རྗེ་སོགས་འབྲས་སྤུངས་ཀྱི་དགེ་འདུན་ཚང་མས་ཡབ་སྲས་གཉིས་ཀ་ལ་གུས་འདུད་བླ་མེད་མཛད་ཅིང་ཆོས་ཀྱི་བཀའ་དྲིན་ཞུས། དེ་ནས་དགའ་ལྡན་དུ་ཕེབས་པ་ན། གནས་བརྟན་རིན་ཆེན་རྒྱལ་མཚན་པས་གཙོས་དགའ་ལྡན་གྱི་དགེ་འདུན་ཚང་མས་ཞབས་སྤྱི་བོར་བླངས་ཏེ་གུས་པ་བླ་མེད་མཛད་ཅིང་། རྒྱལ་ཚབ་ཐམས་ཅད་མཁྱེན་པ་གསེར་བཞུགས་མཛད་དེ། མཁས་གྲུབ་ཐམས་ཅད་མཁྱེན་པ་གསེར་ཁྲིར་ཕེབས་ཏེ་རྒྱལ་ཚབ་ཏུ་མངའ་གསོལ། དེ་ནས་རྗེ་བླ་མའི་གདན་ས་ལུགས་གཉིས་ཀྱི་སྒོ་ནས་ལེགས་པར་བསྐྱངས་ཏེ། ལོ་རེ་བཞིན་ལམ་རིམ་གྱི་ཁྲིད་རྒྱས་པ་རེ་དང་། གཞན་ཡང་དབང་ལུང་མན་ངག་མཐའ་ཡས་པ་སྩལ་ཞིང་། རྒྱལ་བ་གཉིས་པའི་བསྟན་པ་རིན་པོ་ཆེ་མི་ནུབ་པའི་རྒྱལ་མཚན་བཙུགས། ཆོས་ཀྱི་འཁོར་ལོ་བསྐོར། ཆོས་ཀྱི་སྒྲ་དབྱངས་ཆེན་པོ་བསྒྲགས་ཏེ། སྨྲ་བ་ངན་པ་ཐམས་ཅད་ཚར་བཅད། རྗེ་བླ་མའི་བསྟན་པ་རྒྱལ་མཚན་གྱི་རྩེ་མོ་ཡིད་བཞིན་གྱི་ནོར་བུ་ལྟར་གུས་པས་མཆོད་ཅིང་། རྣམ་པ་ཀུན་ནས་ཕྱི་ལུས་མེད་པར་རྣམ་པར་དག་པ་འཛིན་པས། འཛིན་མའི་ཁྱོན་ཀུན་ཁྱབ་པ་མཛད། གསེར་གདུང་གི་དབུ་ཐོག་ཏུ་གསེར་ཕུབ་གསེར་སྤྲིན་སོགས་སྲི་ཞུ་ཕུ་དུད་བླ་ན་མེད་པ་མཛད། དགའ་ལྡན་དུ་ཤིང་རྟ་ཆེན་པོའི་གཞུང་ལུགས་རྣམས་ལ་བཤད་གྲྭ་གསར་འཛུགས་མཛད་དེ། མཁས་པ་ཆེན་པོ་ཤཱཀྱ་ཤྲཱི། སྣོན་པ་དཔལ་ལྡན་པ། བླ་མ་ཡར་འབྲོག་པ། ཆོས་རྗེ་གྲགས་པ་དང་བཞི་སློབ་དཔོན་དུ་བསྐོས་ནས་མཚན་ཉིད་ཀྱི་བཤད་གྲྭ་བཙུགས་ཏེ་ཆེས་ཆེར་དར་བར་མཛད་དོ། མཁས་གྲུབ་རིན་པོ་ཆེ་འདི་ནི་སྐུ་དང་སྲོག་ལ་ཡང་ལྟོས་པ་མེད་པར། འཇམ་མགོན་བླ་མའི་བསྟན་པ་འཛིན་པ་ལ་རྣམ་པ་ཀུན་ཏུ་གཡེང་བ་མེད་པ་ཞིག་སྟེ། གཡེལ་བ་མེད་པ་ཞིག་སྟེ། དགའ་ལྡན་དུ་བཞུགས་སྐབས་སྤོ་འབོར་སྒང་ནས་གདན་འདྲེན་གྱི་ཞུ་བ་ནན་ཆེར་བྱུང་ཡང་། རྗེ་རིན་པོ་ཆེའི་བསྟན་པའི་སྲོག་ཤིང་འཛིན་པ་ལ་སྐད་ཅིག་ཀྱང་མི་གཡེལ་བར། གཞན་གྱི་བསྙེན་བཀུར་གྱི་ཕྱིར་འབྱོན་པར་མ་མཛད་པར། ཨོམ་སོར་དུ། དགེ་བའི་བཤེས་གཉེན་ཤེས་རབ་བཟང་པོ་བདེ་བར་འདོད་པའི་གནས་སུ་ཕྱིན་ཏེ། ཁོ་བོ་ལ་འཕྲིན་ཡིག་དགེ་བ་ཆེན་པོའི་གཏམ་རྒྱུད་ཚན་དུ་མས་རྙེད་པ་དང་བཅས་པ་བསྐུར་བ་དང་། གཞན་ཡང་བཤེས་གཉེན་བགྲེས་པ་རྣམས་ཀྱིས་ཐུན་མོང་དུ་རྙེད་པའི་ཡི་གེའི་དར་ཡིག་བདུན་གྱི་རྟེན་དང་བཅས་པ་བསྔགས་པའི་དགེ་བཤེས་གཉིས་ཀྱིས་འཕྲོད་པའི་ཡུལ་གསུམ། ཡབ་རྗེ་དམ་པའི་བཀའ་རྩོད་ཟླ་མེད་པ། ཡོངས་སུ་རྫོགས་པའི་བསྟན་པའི་ཁུར་ཆེན་ནི་ཤིན་ཏུ་ལྗིད་པས་བདག་སྙིང་ཅི་ཡང་གནོན། འོན་ཀྱང་ངལ་བའི་འདུ་ཤེས་ཆེས་མ་ལགས། དེ་ཕྱིར་སྔོན་ཆད་ཐུབ་བསྟན་ཉི་མའི་འོད། གང་དུ་བཀྲ་བའི་མཐའ་འཁོབ་སྨིན་གླིང་དུ། དྲི་མེད་བསྟན་པའི་སྒྲོན་མེ་འཛུགས་པ་ལ་ཡང་། བདག་ནི་ནམ་ཡང་ཞུམ་པ་མ་མཆིས་མོད། དེ་ལྟ་ན་ཡང་གངས་ཅན་བསྟན་པའི་གཞི། སྐྱེས་མཆོག་དུ་མས་གང་དུ་བཙུགས་པའི་གནས། ད་ལྟ་ཡང་དམ་ཆོས་མ་ལུས་འབྱུང་བའི་ཁུངས། དབུས་གཙང་དག་པའི་ཞིང་ཞེས་གྲགས་མོད་ཀྱི། ལེགས་པར་བརྟགས་ན་བསྟན་པའི་གཟུགས་བརྙན་ཙམ། འདི་ཡང་སྣུམ་ཟད་མར་མེ་ཇི་བཞིན་གྱུར། ཐུབ་པའི་གཅེས་མཛོད་གང་ཡིན་རྩྭ་ལྟར་འདོར། བློ་ངན་ལོག་པའི་གཞུང་ལུགས་ཉིན་བཞིན་འཕེལ། རང་དགར་སྤྱོད་པ་བདུད་ཀྱི་ཕོ་ཉ་ནི། མང་བའི་ཀུ་རེའི་བཤེས་གཉེན་ཚུལ་འཛིན་པ། བསྟན་པའི་རྒྱལ་མཚན་ཉིད་ལ་ཆེར་བརྩོན་པའི། དཔུང་ཚོགས་དུ་མས་མཐའ་གྲུ་ཀུན་ཏུ་ཁྱབ། ཚུལ་འདིར་གྱུར་ཀྱང་བློ་གྲོས་མིག་ལྡན་པ། ཆོས་དང་ཆོས་མིན་འབྱེད་ལ་མ་ཞུམ་པའི། བསྟན་པའི་ཁུར་འཛིན་བཤེས་གཉེན་ཆེས་ཆེར་དཀོན། དེ་བས་དེ་རྗེས་འཇུག་པ་ཡང་ཤིན་ཏུ་དཀོན། ཚུལ་འདི་ཡིད་ལ་ཤིན་ཏུ་བརྣག་དཀའ་ནས། བདག་ཀྱང་འབད་པ་དུ་མས་བསྟན་པའི་ཁུར། ཡབ་རྗེ་བླ་མའི་རིང་ལུགས་ཡོངས་རྫོགས་པ། ཕྱོགས་འདིར་འཛིན་ལ་བློ་གྲོས་ཤིན་ཏུ་འཆལ། ཕྱོགས་འདིར་བསྟན་པའི་ལྗོན་ཤིང་རྩ་བ་ནས། ཆོས་མིན་ཉེས་བྱས་སྟ་རེས་བཅད་པ་ན། ལན་གཅིག་ཡལ་ག་ཅུང་ཟད་ཕྱོགས་གཞན་དུ། འཕེལ་ཡང་དགེ་བ་ཆུང་བར་བདག་གིས་མཐོང་། ད་ལྟ་ཕྱོགས་འདིར་ཆོས་མིན་དཔུང་ཚོགས་དག། ལེགས་བཤད་བསྟན་པའི་རིམ་མཚོན་ཁོ་བོས་འཛིན། དེ་ཕྱིར་ཁོ་བོས་ཕྱོགས་འདི་བཏང་བ་ན། ཐུབ་པའི་གཅེས་མཛོད་སུ་ཡིས་འཛིན་པ་སྨྲོས། དེ་ཕྱིར་ཁྱེད་ཅག་ལྷག་བསམ་དགོས་མོད་ཀྱི། བདག་གིས་ཁྱོད་ཀྱིས་ཇི་ལྟར་བཞེད་པའི་དོན། ཁས་བླངས་བགྱི་བའི་དམ་བཅའ་རྔོ་མི་ཐོགས། དོན་འདི་དགོངས་ནས་རང་འོང་སྐྱེ་བོ་ཀུན། རྣམ་དག་དགོངས་པ་རྫོགས་པའི་བཤེས་གཉེན་མཆོག། ལྟ་སྤྱོད་བཟང་ལྡན་གཞན་ལ་གསོལ་བ་ཐོབ། བདག་ལ་ཁྱོད་ཀྱིས་བཟོད་པའི་བཀའ་དྲིན་སྩོལ། འདི་ཡི་གནས་ལུགས་དགེ་བཤེས་རྣམས་ལ་གསལ། ཕྱོགས་དུས་ཀུན་ཏུ་བཀྲ་ཤིས་འཕེལ་གྱུར་ཅིག། ཅེས་སྤོ་འབོར་སྒང་དུ་ཆོས་བོར་ལ་ཡོང་བར་རིགས་སོ་ཞེས་བསྐུལ་བའི་ལན་དུ། བཙུན་པ་དགེ་ལེགས་དཔལ་བཟང་པོས་སྨྲས་པའོ་ཞེས་གསུངས་སོ། དེ་ནས་དུས་ནམ་ཞིག་ན་རྗེ་ཐམས་ཅད་མཁྱེན་པ་དྲན་ནས། ངའི་བླ་མ་གང་ན་བཞུགས་ཡོད་སྙམ་དུ་སྐུ་ལུས་འདར་བ་དང་། བ་སྤུ་གཡོ་ཞིང་སྤྱན་ཆབ་དང་བཅས་ནས། རྗེ་བཙུན་རྡོ་རྗེ་འཆང་། སེམས་ཅན་མི་རྒོད་ཀྱི་སྤྱོད་པ་ལ་གཟིགས་ཤིག། ཁྱོད་ཀྱི་བསྟན་པ་ཡང་མྱུར་དུ་འདུད་པ་འདྲ། ཁོ་བོ་བླ་མ་ཁྱོད་ཀྱི་དྲུང་དུ་ནམ་ཞིག་ཡོང་ཞེས་གསོལ་བ་དྲག་ཏུ་བཏབ་པས། རྗེ་རིན་པོ་ཆེ་སྟག་ཆེན་པོ་འཇིགས་སུ་རུང་བ་ཞིག་ལ་ཆིབས་ནས། རྣལ་འབྱོར་བའི་ཆ་ལུགས་སྐུ་མདོག་དམར་བོ། སྤྱན་དང་ཤངས་ཆེ་བ། སྣུམ་ཞིང་དྲག་པ། ཕྱག་གཡས་པ་རལ་གྲི་ནམ་མཁའ་ལ་འཕྱར་ཞིང་། གཡོན་ཀ་པཱ་ལ་བདུད་རྩིས་གང་བ་ཐུགས་ཀར་བཟུང་བ། གྲུབ་ཆེན་བརྒྱད་ཀྱིས་བསྐོར་བ་ཞིག་བྱོན་ནས། བུ། སྙིང་མི་དགའ་བ་བྱ་མི་དགོས། ངས་ཁྱོད་བཞག་ནས་གང་དུ་ཡང་མི་འགྲོ། ང་དྲན་ན་ང་ཡི་ཡིག་ཆ་འདི་རྣམས་ལྟོས། ང་དངོས་སུ་ཡོད་ཀྱང་འདི་ལས་སྨྲ་རྒྱུ་གཞན་མེད། སེམས་ཅན་རྣམས་བསོད་ནམས་ཆུང་ངུར་སོང་། ཉོན་མོངས་རགས། བསྟན་པའི་མཇུག་སྡུད་པའི་མགོ་ཡང་བརྩམས་འདུག། ཁྱོད་རང་ཡང་མཁའ་སྤྱོད་དུ་ཡོང་བའི་འདུན་པ་ཐོངས་སོང་། དེ་ནས་མི་རིང་བ་ན། ད་རང་འགྲོ་བའི་འདུན་པ་བྱས་ན་ལེགས་པ་འདྲ་སྙམ་དུ་དགོངས་ནས། གསེར་གྱི་མཎྜལ་དང་བཅས་གསོལ་བ་བཏབ་པས། རྗེ་རིན་པོ་ཆེ་སྔར་གྱི་ཇི་ལྟ་བ་བཞིན་དུ་སྤྲིན་དཀར་པོ་ཞིག་གི་ནང་དུ་བྱོན་ནས། བུ། ད་ནི་མྱུར་དུ་ཡོང་བའི་གྲབས་གྱིས། བདག་གིས་བསུ་མཁན་གཏོང་གསུངས། དེའི་ཚེ་རྗེ་རིན་པོ་ཆེས། ད་ལྟ་གང་དུ་བཞུགས། བདག་ཀྱང་དེར་ཡོང་ལགས་ཞུས་པས། སྤྱིར་ངའི་སྤྲུལ་བ་དགའ་ལྡན་མཁའ་སྤྱོད་འཛམ་བུའི་གླིང་སོགས་སུ་མང་། ད་ལྟ་རྒྱ་ནག་གི་རི་བོ་རྩེ་ལྔར་དགེ་སློང་རྡོ་རྗེ་འཛིན་པ་1800་རེ་ཙམ་ལ་སྔ་དྲོ་དབུ་མ་དང་ལམ་རིམ། ཕྱི་དྲོ་བདེ་གསང་འཇིགས་གསུམ་གྱི་བསྐྱེད་རྫོགས་འཆད་ཀྱིན་ཡོད། ཁྱོད་རང་ཡང་དེར་ཡོང་བའི་འདུན་པ་ཐོངས། རིང་པོ་མི་ཐོགས་པར་འཕྲད་པ་ཡིན་གསུངས། འོ་ན་གདུལ་བྱ་གཞན་གྱིས་གསོས་བཏབ་ན་ཞིང་དེར་སྐྱེ་ཞིང་གསུང་གི་བདུད་རྩི་མྱོང་ངམ་ཞུས་པས། ཁོ་བོ་དང་རྗེ་བཙུན་འཇམ་དབྱངས་དབྱེར་མེད་དུ་གསོལ་བ་བཏབ་ན། རྗེས་སུ་འཛིན་ཅིང་ཞིང་དེར་སྐྱེ་ཡང་། དེ་ལྟར་བྱེད་མཁན་མེད་པས་ལན་གསུངས་པས། རྗེ་རིན་པོ་ཆེ་དང་རྗེ་བཙུན་གྱིས་རྗེས་སུ་འཛིན་པའི་རྒྱུ་ལ་ཇི་ལྟར་དགོས་ཞུས་པས། རྒྱུ་ཐུན་མོང་མ་ཡིན་པ་ནི་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ལྟ་བ་རྣམ་པར་དག་པ་གསུམ་རྒྱུད་ལ་སྐྱེད་ཅིང་། བླ་མ་དང་རྗེ་བཙུན་འཇམ་པའི་དབྱངས་དབྱེར་མེད་པ་ལ་རྩེ་གཅིག་ཏུ་མོས་པ་ཅིག་དགོས་གསུངས། གཞན་ཇི་ལྟར་སྒྲུབ་དགོས་ལགས་ཞུས་པས། ང་དང་རྗེ་བཙུན་གྱི་སྐུ་གསུང་ཐུགས་རྟེན་བཞེངས། བླ་མ་དང་རྗེ་བཙུན་འཇམ་པའི་དབྱངས་དབྱེར་མེད་འབྲལ་མི་རུང་དུ་གསོལ་བ་བཏབ། བསྟོད་པ་དང་སྨོན་ལམ་ཚིག་ཙམ་མིན་པར་འདེབས། ལས་འབྲས་ལ་ཡིད་ཆེས་དང་། སྟོབས་བཞིའི་བཤགས་སྡོམ་ལ་འབད་པ་བྱས་ན་རྗེས་སུ་འཛིན་པར་ཐེ་ཚོམ་མེད་གསུངས། དེའི་ཚེ་རྗེ་བཙུན་བླ་མ་བློ་བཟང་གྲགས་པའི་དཔལ་མོས་གུས་སྙིང་ནས་ཡིད་ཀྱིས་གསོལ་འདེབས་ན། མགོན་ཁྱོད་གང་དུ་བཞུགས་པའི་ཞིང་ཁམས་དེར་བདག་ཀྱང་མྱུར་དུ་འོང་བར་བྱིན་གྱིས་རློབས་ཞེས་སྨོན་ལམ་བཏབ་བོ། དེ་ནས་སྐུ་ཚེ་འདིའི་དངོས་ཀྱི་གདུལ་བྱ་རྫོགས་ནས། རྗེ་རིན་པོ་ཆེའི་ཞབས་དྲུང་དུ་འབྱོན་པར་དགོངས་པའི་ཚེ། མྱུར་འཛིན་ཡེ་ཤེས་ཀྱི་མགོན་པོ་བྱོན་ནས། བསྟན་པའི་བདག་པོ་ཁྱོད་མེད་ན། རྗེའི་བསྟན་པ་སུས་འཛིན། ཞེས་དང་། མགོན་པོ་ཞལ་བྱོན་ནས། རྗེ་དང་མགོན་པོ་ཀླུ་སྒྲུབ་ལ་ཁྱད་མེད། ཁྱོད་མེད་ན་ཀླུ་སྒྲུབ་ནས་བརྒྱུད་པའི་རྗེ་བླ་མའི་ལྟ་བ་རྣམ་དག་སུས་འཛིན། ཁ་ལྟ་མཁན་མང་སྟེ་ཞེས་ཞལ་ནམ་མཁའ་ལ་གཟིགས་སོ། དེ་ནས་དམ་ཅན་ཆོས་རྒྱལ་འཁོར་དང་བཅས་པ་བྱོན་ནས། བདག་ཅག་རྣམས་རྗེ་བླ་མའི་བཀའ་སྡོད་ཐུན་མོང་མ་ཡིན་པར་གཤིན་རྗེ་གཤེད་ཀྱིས་བཀའ་བསྒོས་པ་ཡིན། རྗེ་བླ་མས་བདག་ཅག་རྣམས་ཉིད་བསུ་བ་ལ་བཏང་བ་ཡིན་ཟེར་བ་དང་། ལྷའི་བུ་མང་པོ་གདུགས་དང་རྒྱལ་མཚན་དང་བ་དན་ལ་སོགས་པ་མཆོད་རྫས་མང་པོ་ཁྱེར་ནས་བསུ་བ་སོགས་ཞིང་གཞན་དུ་འབྱོན་པའི་ལྟས་ངོ་མཚར་བ་མང་དུ་བྱུང་ཞིང་། དགུང་ལོ་54ར་ཕེབས་པ་ས་ཕོ་རྟའི་ལོ་ཧོར་ཟླ་2པའི་ཚེས་21ལ་དགའ་ལྡན་ཁྲི་ཐོག་ཏུ་སྐུའི་བཀོད་པ་བསྡུས་ཏེ། བུ་ཕ་ཁྱིམ་དུ་འགྲོ་བ་ལྟར་དགའ་བཞིན་སྤྲོ་བཞིན་དུ་དགའ་ལྡན་ཆོས་ཀྱི་ཕོ་བྲང་དུ་མི་ཕམ་འཇམ་དཔལ་སྙིང་པོའི་ཞབས་དྲུང་དུ་ཕེབས་སོ། དེ་ནས་སྐུ་གདུང་ཞིག་ལ་ཕུལ་བས་གདུང་རིང་བསྲེལ་མང་དུ་བྱོན་པ་རྣམས་དངུལ་དཀར་ལས་གྲུབ་པའི་རྣམ་རྒྱལ་མཆོད་རྟེན་བཞེངས་ཏེ་དེའི་ནང་དུ་བཞུགས་ནས། དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་འགྲོ་བའི་བསོད་ནམས་ཀྱི་ཞིང་དུ་བཞུགས་སོ། མཁས་གྲུབ་བདག་ཉིད་ཆེན་པོ་འདིས་ཕྱི་རབས་ཀྱི་གདུལ་བྱ་རྣམས་ཀྱི་དོན་དུ་བསྟན་བཅོས་མཛད་པ་ནི། རྗེ་བདག་ཉིད་ཆེན་པོའི་ངོ་མཚར་རྨད་དུ་བྱུང་བའི་རྣམ་པར་ཐར་བ་དད་པའི་འཇུག་ངོགས། རྗེ་བདག་ཉིད་ཆེན་པོའི་གསང་བའི་རྣམ་ཐར་རིན་པོ་ཆེའི་སྙེ་མ། རྗེ་བདག་ཉིད་ཆེན་པོའི་དགོངས་པ་ལྟར་དྲི་མ་མེད་པའི་རིགས་པའི་ལམ་སྲོལ་གསལ་བར་བྱེད་པའི་བསྟན་བཅོས་ཚད་མ་རྣམ་འགྲེལ་གྱི་ཊིཀ་ཆེན་རིགས་པའི་རྒྱ་མཚོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་གྱི་འགྲེལ་བའི་རྣམ་བཤད་རྟོག་གེའི་སྣང་བ། ཐུན་མིན་སྐལ་བཟང་མིག་འབྱེད། ཞིང་བདག་པོ་ནང་སོ་རྣམ་རྒྱལ་གྲགས་པའི་དྲིས་ལན་རྒོལ་ངན་ཚར་གཅོད། ཕྱིན་ཅི་ལོག་གི་གཏམ་གྱི་སྦྱོར་བ་ལ་ཞུགས་པའི་སྨྲ་བ་ངན་པ་རྣམ་པར་དག་པའི་གཏམ་གྱི་གནམ་ལྕགས་འཁོར་ལོ། ཚད་མ་སྡེ་བདུན་གྱི་རྒྱན་ཡིད་ཀྱི་མུན་སེལ། མངོན་སུམ་ལས་ཊཱི་ཀའི་རྗེའི་གསུང་བཞིན་བཀོད་པ། དམ་བཅའ་བཅུ་པ། ཡིག་རིགས་64འི་རྣམ་གྲངས། སྡོམ་པ་གསུམ་གྱི་རྣམ་པར་གཞག་པ་མདོར་བསྡུས་ཏེ་གཏན་ལ་འབེབས་པའི་རབ་ཏུ་བྱེད་པ། ཐུབ་བསྟན་རིན་པོ་ཆེའི་སྤྱི་གཏོར། བྱང་སེམས་དང་རིག་པ་འཛིན་པའི་ཕྱིར་བཅོས་སྡོམ་པ་20བ། རྩ་ལྟུང་14བ། སྦོམ་པོ་བརྒྱུད་པ་དང་བཅས་པའི་རྣམ་བཤད་སྔགས་བྱང་སེམས་ཀྱི་བསླབ་བྱ་མདོར་བསྡུས། དཔལ་གསང་བ་འདུས་པའི་མངོན་རྟོགས་ཀྱི་ལྷན་ཐབས། གསང་བ་འདུས་པའི་མདུན་བསྐྱེད་ཀྱི་ལྷན་ཐབས། གསང་བ་འདུས་པའི་དཀྱིལ་ཆོག་གི་ལྷན་ཐབས། འདུས་པའི་རྡོ་རྗེ་སེམས་དཔའ་མཉེས་པར་བྱེད་པའི་ཆོ་གའི་ངག་འདོན། གསང་བ་འདུས་པའི་རྫོགས་རིམ་ཟིན་བྲིས། གསང་འདུས་འཇམ་པའི་རྡོ་རྗེ་ལྷ་19འི་སྒྲུབ་ཐབས་ཀྱི་ལྷན་ཐབས། དཔལ་རྡོ་རྗེ་འཇིགས་བྱེད་ཀྱི་བསྐྱེད་རིམ་ཆེན་མོ། འཇིགས་བྱེད་ཀྱི་སྲུང་འཁོར། གཤིན་རྗེ་ཆོས་ཀྱི་རྒྱལ་པོའི་གཏོར་ཆོག་བར་ཆད་ཀུན་སེལ། བཅོམ་ལྡན་འདས་འཁོར་ལོ་བདེ་མཆོག་ཡབ་ཡུམ་ལ་མངོན་པར་བསྟོད་པའི་རབ་ཏུ་བྱེད་པ། དཔལ་འཁོར་ལོ་བདེ་མཆོག་ལཱུ་ཡི་པའི་ལུགས་ཀྱི་དཀྱིལ་འཁོར་གྱི་ཆོ་ག་བདེ་ཆེན་རོལ་མཚོ། དཔལ་ཀྱེ་རྡོ་རྗེ་ལྷ་དགུའི་དཀྱིལ་འཁོར་གྱི་འཁོར་ལོ་སྒྲུབ་པའི་ཐབས་འཁྲུལ་བ་སྤང་བ། ཀྱེ་རྡོ་རྗེ་གསོལ་འདེབས་ཀྱི་ཆོ་ག། ཀྱེ་རྡོ་རྗེའི་མཆོད་ཕྲེང་སྨོན་ལམ་ཤིས་བརྗོད་དང་བཅས་པ། དུས་ཀྱི་འཁོར་ལོ་ཉེ་བར་འཁོར་བའི་གསོལ་འདེབས། དགེ་བའི་བཤེས་གཉེན་བསོད་ནམས་རྒྱལ་མཚན་གྱི་དྲིས་ལན། ཐལ་མདོག་གི་བཀའ་ནས་དྲིས་ལན། དགེ་བའི་བཤེས་གཉེན་སངས་རྒྱས་རིན་ཆེན་གྱིས་དྲིས་པའི་ལན། ལྟ་བའི་ཞལ་ཤེས་ཡིག་ཆུང་། ཟབ་མོ་རྡོ་རྗེ་ཐེག་པའི་རྣལ་འབྱོར་ལ་འཇུག་པའི་ལམ། བསྟན་པ་10002པ། དྲི་མ་མེད་པའི་འོད་ཀྱིས་དཀའ་བའི་གནས་རྣམ་པར་འབྱེད་པའི་རྗེས་ཤིང་། འདོད་ཁམས་དབང་ཕྱུག་མ་ལ་བསྟོད་པ། དཔལ་དུས་ཀྱི་འཁོར་ལོ། འགྲེལ་ཆེན་དྲི་མེད་འོད་ཀྱི་དབང་ལས་འགྲེལ་བཤད། དཔལ་དུས་ཀྱི་འཁོར་ལོ། འགྲེལ་ཆེན་དྲི་མེད་འོད་ཀྱིས་རྒྱ་ཆེར་བཤད་པ་ལས་སྒྲུབ་ལས་འགྲེལ་བཤད། གསན་ཡིག་གསུང་ཐོར་བུ། དཀྱིལ་འཁོར་གཅིག་ཐུན་བཞིར་བྱེད་ཚུལ་དང་། དཀྱིལ་འཁོར་ཐ་དད་པ་ཐུན་བཞི་སྒོམ་ཚུལ་གྱི་རྣམ་གཞག་བཅོམ་ལྡན་འདས་དུས་ཀྱི་འཁོར་ལོའི་སྐུ་གསུང་ཐུགས་ཡོངས་སུ་རྫོགས་པའི་དཀྱིལ་འཁོར་གྱི་འཁོར་ལོ་སྒྲུབ་པའི་ཐབས་པདྨ་དཀར་པོའི་ཞལ་ལུང་། བཅོམ་ལྡན་འདས་དུས་ཀྱི་འཁོར་ལོའི་དཀྱིལ་འཁོར་གྱི་ལྷ་ཚོགས་ལ་མཆོད་པའི་ཆོ་ག་ཀུན་ཏུ་བཟང་པོའི་མཆོད་སྤྲིན། དཔལ་དུས་ཀྱི་འཁོར་ལོའི་སྐུ་གསུང་ཐུགས་ཡོངས་སུ་རྫོགས་པའི་ཐིག་གདབ་ཚུལ། དཔལ་དུས་ཀྱི་འཁོར་ལོའི་དཀྱིལ་འཁོར་གྱི་ཆོ་ག་དགོངས་པ་རབ་གསལ། དུས་འཁོར་གྱི་དབང་བསྐུར་ཚུལ་རྗེའི་གསུང་རྒྱུན་བཞིན་བཀོད་པ། དུས་འཁོར་གྱི་དྲིས་ལན། ས་ལམ་གྱི་རྣམ་གཞག་མཁས་པའི་ཡིད་འཕྲོག་རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་བསྐྱེད་རིམ་གྱི་རྣམ་བཤད་དངོས་གྲུབ་རྒྱ་མཚོ། སྦྱོར་བ་ཡན་ལག་དྲུག་གི་རྩ་ཚིག་དང་བཅས་པའི་ཟིན་བྲིས། སྦྱོར་བ་ཡན་ལག་དྲུག་གི་ཁྲིད་ཡིག་གི་སྔོན་འགྲོའི་སྐོར། རྗེ་བཙུན་མར་པའི་མ་རྒྱུད་དཔལ་གསང་བ་འདུས་པའི་ཁྱད་ཆོས། སྲས་པོ་སྐོར་གསུམ་དང་ཕྱག་རྒྱ་བསྟེན་ཚུལ་རྩ་ཐིག་རླུང་གསུམ་གྱི་གེགས་སེལ་བོགས་འདོན་སོགས། ཞལ་ཤེས་ཀྱི་གདམས་པ་རྗེ་བཙུན་ཙོང་ཁ་པ་ཆེན་པོའི་ཞལ་ལས་བྱུང་བ། ཐུན་མོང་མ་ཡིན་པ་ཤིན་ཏུ་གསང་བ། དཔལ་གསང་བ་འདུས་པའི་སྒྲུབ་ཐབས་ཀྱི་ཆོ་གའི་ངག་འདོན་ལྷན་ཐབས། དཔལ་གསང་བ་འདུས་པའི་ཞི་རྒྱས་ཀྱི་སྦྱིན་སྲེག་གསང་འདུས་འཇམ་རྡོར་གྱི་ལྷན་ཐབས། བདེ་མཆོག་དྲིལ་བུ་ལུས་དཀྱིལ་གྱི་དབང་དུ་བྱས་པའི་བསྐྱེད་རིམ་གྱི་དཀའ་གནད་འགའ་ཞིག་རྡོ་རྗེ་འཇིགས་བྱེད་ལྷ་13མའི་བསྐྱེད་རིམ་རྣམ་པར་བཤད་པ། གཤིན་རྗེ་གཤེད་ཀྱི་འཕྲུལ་འཁོར་གྱི་ཆོ་གའི་རྣམ་པར་བཤད་པ། ཁམས་གསུམ་ལས་རྣམ་པར་རྒྱལ་བའི་ཉི་འོད། འཕྲུལ་འཁོར་རྣམ་བཤད་ཆེན་པོའི་ཞལ་ཤེས་ཡིག་ཆུང་དང་ཡང་ཆུང་། བཅོམ་ལྡན་འདས་དཔལ་ཀྱེ་རྡོ་རྗེའི་སྒྲུབ་ཐབས་འཁྲུལ་པ་སྤོང་བ། ཀྱེ་རྡོ་རྗེའི་ལྷ་དགུའི་དཀྱིལ་འཁོར་གྱི་ཆོ་ག་བདེ་བ་ཆེན་པོའི་འཇུག་ངོགས། ཀྱེ་རྡོ་རྗེའི་དཀྱིལ་འཁོར་གྱི་འཁོར་ལོ་མཆོད་པའི་ཆོ་ག་མན་ངག་ཡིད་བཞིན་ནོར་བུ། མྱུར་འཛིན་ཡེ་ཤེས་ཀྱི་མགོན་པོ་འཁོར་དང་བཅས་པ་སྒྲུབ་ཅིང་གཏོར་མ་འབུལ་བ། རྒྱུད་ཀྱི་རྣལ་འབྱོར་ཉམས་སུ་ལེན་ཚུལ། སྦས་པའི་གདམས་ངག་བེའུ་བུམ་ནག་པོའི་མན་ངག་ཡེ་ཤེས་མགོན་པོ་ཕྱག་དྲུག་གི་ཆོས་སྐོར་ལས་ཡིག་ཆུང་དམར་ནག་གཉིས་ཀྱི་མན་ངག་ཟབ་པ་ཞེ་ཐིག་མ། རྒྱུད་སྡེ་སྤྱིའི་རྣམ་པར་གཞག་པ་རྒྱས་པར་བཤད་པ། དཔལ་བརྟག་པ་གཉིས་པའི་རྣམ་པར་བཤད་པ། རྡོ་རྗེ་མཁའ་འགྲོ་མ་རྣམས་ཀྱི་གསང་བའི་མཛོད། ལྟ་བའི་ཐབས་སྤྱོད། ཐུན་དྲུག་གི་རྣལ་འབྱོར། དཔལ་ཀྱེ་རྡོ་རྗེའི་བསྐྱེད་རིམ་མངོན་རྟོགས་ཀྱི་དྲིས་ལན། རྗེ་རིན་པོ་ཆེའི་ཐུགས་ཀྱི་བཅུད་ཕྱུང་བའི་མན་ངག་གསང་ཆེན་རྒྱུད་སྡེ་རྒྱ་མཚོའི་སྙིང་པོའི་བཅུད་བསྡུས་པ། སྙན་བརྒྱུད་ཟབ་མོ་ཡིག་ཆུང་21ཏུ་གྲགས་པ་རྣམས་མཛད་དོ། བདག་ཉིད་ཆེན་པོ་འདི་ལ་བརྒྱུད་འཛིན་གྱི་སློབ་མ་ནུབ་ཛ་ལན་དྷ་ར་ནས་ཤར་ཕྱོགས་རྒྱ་མཚོ་ཆེན་པོ་ལ་ཐུག་གི་བར་དུ་ཁྱབ་པར་བཞུགས་པས། མཐའ་དག་བགྲང་བར་སུ་ཡིས་ནུས། གངས་རིའི་ཁྲོད་འདིར་བསྟན་འཛིན་དམ་པ་ཡོངས་སུ་གྲགས་པ་ཡང་ཆེས་མང་ལ། རྗེའི་སྙན་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པར་འཛིན་པའི་ཐུགས་སྲས་མཆོག་ནི། གཅུང་བ་སོ་བ་ཆོས་ཀྱི་རྒྱལ་མཚན་ཏེ། དེའི་རྣམ་ཐར་ནི་ད་ལྟ་ཉིད་དུ་འཆད་པར་འགྱུར་རོ། དེས་ན་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས། མཁས་གྲུབ་ཐམས་ཅད་མཁྱེན་པ་ལ་གསོལ་བ་འདེབས་ཤིང་། བདག་ཉིད་ཆེན་པོ་འདིའི་རྣམ་ཐར་ལྟར། རྗེ་བླ་མ་ལ་མི་ཕྱེད་པའི་དད་པ་བརྟན་པོ་ཐོབ་པ་དང་། ཡང་དག་པའི་ལམ་ལ་དྲི་མ་མེད་པའི་རིགས་པའི་ལམ་ནས་དྲངས་པའི་ངེས་ཤེས་བརྟན་པོ་རྙེད་ནས། མདོ་སྔགས་ཀྱི་ལམ་ཆ་ཚང་ལ་བག་ཆགས་ཅི་ཐུབ་བྱའོ།